བསྟན་མཁན་དེ་ཚོ་རྙོག་དྲ་མ་བཟོ་རོགས་གསུང་ཡ་དེ་གསུངས་བྱུང་ན། ཉི་མ་གཉིས་པ་ནས་འཛམ་བུ་གླིང་གི་སྟེང་ནས་ཤུགས་ལྡན་ཚོགས་པ་ཡོངས་རྫོགས་སྒོ་བརྒྱབ་པ་ཡིན་ལབ་ཡིན། གལ་སྲིད་དེ་གི་རྙོག་དྲ་དེ་ཞི་འཇགས་སུ་ཕ་གི་སྐུ་སྒེར་ཡིག་ཚང་ཡིན་པ་ཡོད་ན་འདྲ་རེད། རྡ་རམ་ས་ལ་ཡིན་པ་ཡིན་ན་འདྲ་རེད། རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་སུ་ཡིན་ན་གོ། དེ་རྙོག་དྲ་དེ་ཞི་འཇགས་ཅིག་ཚར་བའི་རྗེས་སུ་ལ་ད་ང་ཚོའི་ཚོགས་པ་ཚོ་ང་ཚོའི་སྐད་འབོད་བརྒྱབ་འདུག་ན་ད་ང་ཚོས་པེ་ཤག་བཟོས་བཞག་ཡག་གི་རྟགས་མཚན་དང་། རེད་འོ་དེ། འོ་ལེ། ང་ཚོར་ཆབ་སྲིད་ལྷན་ཡོད་པའི་རྟགས་མཚན་དེ་རེད་བ་ལ། དེ་རེད། དེ་ང་ཚོ་དགོས་ཡ་དེ་རྩོད་པ་བྱེད་བསྡད་ཡ་ཚུལ་མི་དེ་ཁྱེད་ཚོ་གནད་དོན་ཅིག་འདུག་ཟེར་ཡ་དེ་མ་གསུང་རོགས་ཟེར་ཏེ་ངས་དེ་འདྲ་སྐད་གསང་མཐོན་པོའི་ངོས་ནས་འབོད་རྒྱུ་བྱུང་སོང་། དེ་ཡིན་ན་བོད་མི་རིགས་ཚང་མ་བོད་མི་སྐྱེ་བོ་རྣམ་བསྟན་མགོ་ལ་ཅིག་ཀླད་པ་ཡོད་མཁན། དཔྲལ་བ་ལ་མིག་ཡོད་མཁན། ཨམ་ཅོག་ཡོད་མཁན་དེ་ཉོན་ཤེས་བསམ་ཤེས་དྲན་ཤེས་ཡོད་ན་ང་ཚོར་ཞྭ་མོ་དེ་ད་བསྐོན་ཡ་མེད་བསམ་གི་ཡོད་རེད་བ། ང་ཁ་ནང་ནས་ཚིག་གསལ་པོ་ཅིག་ཚར་རེད་བ། ང་ཚོ་གི་རྩོད་བསྡད་ཡ་དེ་ལྷ་འདི་བསྟེན་མི་བསྟེན་དང་བསྟེན་ཆོག་མི་ཆོག་དེ་གི་མཚང་དེ་ནས་སོ་སོ་གི་དད་པ་དེ་ང་ཚོ་ཚུགས་དགོས་ཟེར་དེ་རེད། ང་ཚོ་དད་པ་རང་དབང་སྤྲད་ཚར་དུས་ང་ཚོས་ད་ཉི་མ་གཉིས་པ་ལ་ད་རུང་གོ་ང་ཚོ་ཚོགས་པ་ཚོགས་སྐད་འབོད་བརྒྱབ་འདུག་ན། ད་ང་ཚོར་དངོས་གནས་དྲང་གནས་སྐྱོན་ཆ་ཅིག་ཡོད་རེད་བ། ང་ཚོའི་ཁོག་པ་ནང་གཅིག་འཛིན་འདུག་ང་ཚོའི་རྒྱབ་གཅིག་འདུག་ཟེར་ཆོག་གི་རེད་བ་ལ། རེད། དེ་མི་སྲིད་དེ་ནི་ད་ཁྱེད་ཚོ་ད་རུང་གོ་ཁྱེད་ཚོ་འདུག་ཚོད་ཕར་བཏང་ཟེར་མི་གཅིག་ཁྱོད་ཁྲག་ཤུགས་དགོས་ཟེར་བྱས་ཏེ་ང་ཁྱོད་རྒྱབ་བྱུང་ཟེར་དུས་ཁྱོད་དཔའ་འཇུག་ཡག་པོ་མི་འདུག་ཟེར་ན་དེ་ང་གཉིས་རྒྱག་མི་རྒྱག་གི་སྐད་ཆ་དང་ཁྱོད་གཏུག་འདུག་ཡིན་མ་གཏོགས་ང་དཔའ་འཇུག་ཡོད་མེད་དང་ཁྱོད་གཏུག་མ་རེད་བ། རེད། དེ་འདྲས་ཅིག་ངས་དེ་འདྲས་ཆེན་པོ་ཞིག་ལབ་དུས་ད་རུང་ཁོ་ཁོང་རྣམ་པས་གི་དེ་མཚམས་འཇོག་མི་བྱེད་དེ་ཁོ་ཚོ་ཅིག་རྒྱ་མི་གི་ཅིག་རེད་ཟེར་ཡ་འདྲ་བོ་དུས་རྒྱུན་བཤད་བསྡད་གི་དང་དེ་ནས་ད་རུང་ཁོང་རྣམ་པས་གི་མཚམས་འཇོག་མི་བྱེད་དེ་དེ་འདྲ་བྱེད་བསྡད་དུས་མཐའ་གཅིག་ཏུ་ཁོང་གི་ཅིག་དམ་བཅའ་ཅིག་དང་མི་གཅིག་གི་དམ་བཅའ་ཅིག་དེ་མི་གཅིག་གི་ད་ཅིག་གཏན་འབེབས་བྱེད་ཡ་ཅིག་ནོར་འཁྲུལ་སོང་ཡ་དེ་ནོར་འཁྲུལ་རེད་ཟེར་ཏེ་ཚུར་ཁས་ལེན་མི་ཕོད་དེ་ནི་མི་མང་པོ་གི་ཚེ་སྲོག་ཤོར་ཡ་གོང་ནས་ད་ལྟ་ཞུ་བ་ནང་བཞིན་དུ་བོད་འབངས་ད་ས་ཡ་མང་པོ་ལ་དེ་འདྲའི་སྡུག་བསྔལ་གཏད་ཕོད་ཡ་དེ་འདྲ་ཅིག་ཆགས་འགྲོ་བ་གི་རྒྱུ་མཚན་དེ། ད་ཅིག་ངས་རྩ་བ་ཉིད་ཧ་མི་གོ་འདུག་ཡིན་ན་རེད། བྱང་ཆུབ་སེམས་དཔའ་ལྟ་ཞོག་མི་དཀྱུས་མ་ཅིག་གི་ཡིན་ན་ཡང་ད་སོ་སོ་རང་རང་གི་ནོར་འཁྲུལ་ཅུང་ཟད་ཅིག་ང་ནོར་བཞག་ཟེར་ཡ་འདྲ་བོ་ཅིག་དེ་ཁ་མི་གྲགས་པ་དོན་གྱི་ཁས་ལེན་བྱེད་ཀྱི་ཡོད་རེད་བ། རེད། དེ་འདྲའི་བྱས་ཏེ་ཅིག་ཕར་མཚམས་འཇོག་ཙམ་མི་བྱེད་པ་དེ་འདྲའི་ཅིག་ཨུ་ཚུགས་མཐའ་གཅིག་བྱེད་དགོས་པའི་རྒྱུ་མཚན་དེ་གང་ཐུག་ཡོད་ན་གི། ད་ཁོ་རང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན་སྔས་མ་ང་བསྟེན་ཡ་དེ་ནོར་བཞག་ཟེར་ནས་གསུང་བཞིན་གྱི་ཡོད་ན་ད་བཀག་ཡ་དེ་ནོར་བཞག་ཟེར་ན་དེ་གསུང་མ་ཐུབ་པའི་རྒྱུ་མཚན་ག་རེ་ཡོད་རེད། རེད་བ། སྔས་མ་ང་བསྟེན་ཡ་དེ་ནོར་བཞག་ཟེར་ནས་གསུང་ཐུབ་ཀྱི་ཡོད་རེད་བ། ད་གཏོར་ཡ་བསྟེན་ཡ་དེ་མཐོང་གི་མཐོང་གི་ལ་ད་ནང་ལོགས་ལ་མ་འཆམ་པ་མ་སྐྱིད་པ། ད་ཀླུ་མཁར་བྱམས་ཀྱི་ན་ནིང་ཁོ་རང་དེང་རིང་བཤད་སོང་བ། ད་འདི་མི་རིགས་རྩ་མེད་འགྲོ་ཡ་གི་སྡུག་རྩ་རེད་ད། དེ་དྲང་དེ། དངོས་གནས་དྲང་གནས་རེད་བ། ད་དེ་བསམ་བློ་ཞིབ་ཚགས་མ་བཏང་ཡོད་ན་མི་རིགས་རྩ་མེད་འགྲོ་ཡ་གི་ད་དེ། ད་སྤྱིར་བཏང་བོད་པ་ཟེར་མཁན་དེ་རྩ་མེད་འགྲོ་གི་ཡོད་པ་ཡིན་ན་ད་དུང་ལོ་10་ལ་འགྲོ་གི་ཡོད་པ་ཡིན་ན་ལོ་5་ནང་ལ་འགྲོ་ཡ་ཅིག་བཟོ་གི་ཡོད་པ་ད། བྱས་ཙང་འདི་འདྲ་ཡིན་དུས་གང་ལ་འདི་དཔེ་མི་སྲིད་ཀྱི་ཁོས་ཀྱི་སྡུག་གི་རྩ་བ་རེད། ཁོས་ཀྱི་དེ་ནི་དོན་ཚན་གཅིག་ནང་ལ་དེ་ག་རང་འདུག་བ། ད་ལྟ་བར་དུ་བར་ལྡན་གྱི་གཞུང་ཟེར་མཁན་དེ་མེད་པ་དེ་གི་སྐྱོན་ཡིན། མི་རེད་བ། འོ་དེ་ཡིན་གཅིག་མིན་གཅིག་གཞུང་དེ་དངོས་ཤུགས་བརྒྱུད་གསུམ་ནས་གཅིག་གི་ཕྱོགས་ལ་ལངས་བཞག་ཡ་དེ་སྐྱོན་ཡིན། རང་སྲིད་བར་གནས་ཟེར། འོ། བར་གནས་ཟེར་མཁན་དེ་གཞུང་ཟེར་མཁན་དེ། ད་ཕ་གི་གཉིས་ཆོས་ལུགས་པ་གཉིས་ཡིན་ན་འདྲ་སུ་ཡིན་ན་འདྲ་རྒྱག་རེས་རེ་རྒྱག་གི་ཡོད་ན་གཞུང་གི་དམག་མི་བཏང་ཁོ་ག་རེ་ཡིན་ན་ཕར་ཚུར་བར་མི་ཚོ་ཁྲིམས་ག་རེ་འདུག་ན་འདི་བྱས། གཞུང་ཁོ་རང་གཅིག་གི་ཕྱོགས་ལ་ལངས་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད་བ་ད། བྱས་ཙང་དེ་མེད་པ་འདི་གི་ད་སྐྱོན་གཙོ་བོ་དེ་ཡིན། བྱས་ཙང་ད་ད་ལྟ་ཡ་ད། ད་ཤུགས་ལྡན་གྱི་གནས་ཚུལ་དེ་ད་དེ་ད་ལྟ་གི་གནས་ཚུལ་དེ། ད་ལྟ་འདི་ཚོའི་ནང་ལོགས་གནས་ཚུལ་དེ་འདྲ་རེད། འདི་གི་དུག་རླངས་དེ་བོད་ནང་ཁྱབ། བོད་ནང་ཏོག་ཏོག་ཁྱབ་བྱས་གང་ལྟར་ད་མི་རིགས་རྩ་མེད་འགྲོ་ཡ་གི་ད་འདི་ང་ཚོ་གནས་ཚུལ་དེ་རེད་ཟེར་ནས་ཁོ་རང་སེམས་དཔེ་མི་སྲིད་ཀྱི་བསམ་བློ་གཏིང་ཟབ་པོ་ཕུགས་རྒྱང་རིང་པོ་བཏང་པའི་སྐད་ཆ་ཅིག་རེད་བ། དངོས་གནས་དྲང་པོ་བཤད་ན་རེད་བ་ལ། དངོས་གནས་རེད་འདུག་ལ། དེ་ང་ཚོ་དཔེར་ན་ཆ་བཞག་ན་མི་དེ་ཚོས་ཀྱི་ཤུགས་ལྡན་བསྟེན་མཁན་དེ་ཚོ་ལ། མི་རིགས་ཀྱི་རྩ་དོན་མི་འདུག་མི་རིགས་ཀྱི་འདུ་ཤེས་མི་འདུག་ཟེར་གྱི་འདུག་བ་ལ། དེ་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་འདུ་ཤེས་བཞག་ས་རག་གི་མི་འདུག་དེ་ཚོས། འོ་དེ་རེད། གང་རེད་ཟེར་ན་དཔེར་ན་ཆ་བཞག་ན་དེ་རིང་ལྷ་བསྟེན་མཁན་དང་མི་བསྟེན་མཁན་གཅིག་གཉིས་ས་ཆ་སྟོང་པ་ཅིག་ནས་ཐུག་ན། ཨོ་ཕ་གི་བོད་མི་རིགས་ཅིག་རེད་འདུག་ང་གཉིས་བོད་པ་ནང་ཚགས་ཡིན་ཟེར་ཏེ་སྐད་ཆ་བཤད་གི་མ་རེད་བ། ཨོ་བོད་པ་དེ་ལ་ཞེད་སྣང་ཚ་དགོས་རེད་བ། ང་ཚོ་ཚང་མ་བོད་པ་ཅིག་འདུག་ག་རེ་བྱེད་ཡོང་གི་ཡིན་ན། ཁོ་ཚོས་ཅིག་དགྲ་རྒྱག་ཡོང་གི་མ་རེད་བ། ང་ཚོ་ཁ་ཅིག་གཏོང་ཡོང་གི་མ་རེད་བ། གནོད་པ་ཅིག་སྐྱེལ་མ་རེད་ཟེར། བོད་པ་མེད་སར་ལྷོད་དུས་ཧ་ད་བོད་མི་འདུག་དྲག་ས་རེད་བསམ་དགོས་ཡ་ཅིག་ལྷ་བསྟེན་མཁན་མང་པོ་དེ་དཀའ་ངལ་འཕྲད་བསྡད་ཀྱི་རེད་བ། དེ་ཞེན་ཁོག་བྱེད་ས་གི་འདུ་ཤེས་བཞག་ས་ཆ་མི་འདུག་བ། དེ་རེད། ང་ཞེན་ཁོག་བྱེད་དེ་བོད་ཀྱི་ནང་ལ་ཡོང་དགོས་ན་བོད་ཀྱི་ནང་ནས་ཁྱོད་མེ་ཁོ་ཐོན་ཤག་ཟེར་དུས། དྲི་མ་བཏང་ལ་ཕོག་མི་གཅིག་པ་མ་ཚད་ཆོས་གསུང་གསུང་མཉམ་དུ་ལོངས་སྤྱོད་ཀྱི་མེད་ཟེར་དུས་དངོས་གནས་དྲང་གནས་བཤད་ཀྱི་ན་ད་ད་ལྟ་མནའ་དེ་ཟ་ཡ་མ་གཏོགས་མི་འདུག་འོ་དེ་རེད། དཔེར་ན་ཆ་བཞག་ན་ཟང་ཟིང་མཉམ་དུ་ལོངས་སྤྱོད་ཟེར་དུས་ང་ཚོ་གཅིག་གཅིག་སྤྲད་དུ་དགོས་མ་རེད་བ། རེད་བ། དེ་རིང་རི་ལི་གཅིག་གི་ནང་ལ་འགྲོ་གི་ཡོད་ན་ཡང་རི་ལི་དེའི་ནང་ལ་མི་ག་ཚོད་ཡོད་ན་དེ་ཟང་ཟིང་དེ་རི་ལི་གི་དེ་འགྲུལ་སྐྱོད་ཀྱི་རླངས་འཁོར་དེ་ལོངས་མཉམ་དུ་སྤྱད་བསྡད་རེད་བ། རེད་བ། དེ་འདྲ་ཡིན་དུས། ད་ན་ནིང་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་དུ་ན་ནིང་ཀླུ་མཁར་བྱམས་ཀྱིས་གསུངས་ཡ་དེ་ཚོ་དངོས་གནས་དྲང་གནས་ཀྱི་མི་རིགས་རྩ་ལ་འགྲོ་སྐྱེལ་ལ་དེ་ལས་ལྷག་ཙམ་མི་འདུག་མི་རིགས་དེའི་རྗེས་སུ་ཞུགས་མཁན་མི་རིགས་མང་པོ་ཅིག་མི་རིགས་དེ་དགྲ་ལ་བལྟས་ཏེ་མི་རིགས་དེ་གི་མི་རིགས་ནང་ཕར་དོན་ཡོང་གི་རེད་བ། རེད། དེ་འདྲ་བྱས་ཏེ་རྙོག་དྲ་དེ་ག་ལྷུང་དུས་ཁ་སང་ངས་དྲ་ལམ་དེ་འདྲ་ཅིག་ནང་ནས་ཨ་མདོ་མི་རྒན་ཅིག་གིས་སྨོན་ལམ་ཅིག་རྒྱག་ཡ།